སྐྱིད་པོ་ཞིག་བསྡད་ཤག་ངོ་མ་གཞས་བཏང་ནས་སྐྱིད་པོ་ཞིག་བསྡད་དེ་ད་དེ། དེ་སྐྱིད་ད་བྱེད་ཤི་མོ། སྐྱིད་པོ་འདུག་དགོང་དག་དེ་ཉལ་འདི་ལ་ད། འདི་རུ་ཉལ་འདི་ལ་ད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། Welcome back to my channel. དེ་ང་ཚོ་ཀོ་ལེ་ག་ལ་རྒན་གསོ་ཁང་། ཁང་པ་དེ་གསར་པ་བརྒྱབ་ཡོད་རེད། ཕལ་ཆེར་ཧ་གོ་གི་ཡོད་རེད་ཚང་མ་ར། ཉི་མ་ནས་ངས་བརྙན་ཐུང་མང་པོ་ནང་མཐོང་ཡོད་རེད། ཨ་ནི་ཆ་ལ་དེ་མཐའ་སྐོར་དུ། དེ་མཐའ་སྐོར་དུ་དེ་རྒན་གསོ་ཁང་མཐའ་སྐོར་དུ་ཚང་མ་མ་ཎི་ལག་སྐོར་ག་རེ་རེད། མ་ཎི་ལག་སྐོར་200་ཕལ་ཆེར་40་50་ཡོད་ས་རེད་ར། མ་ཎི་ལག་སྐོར་ག་རེ་བྱས་ནི་རྒན་གོག་ཚོ་ལ་ཁོ་རང་ཚོ་དགོང་དག་ཞོལ་དགོང་དག་དུ་སྐོར་ར་རྒྱག་ཡོད་རྒྱུ་ཞིག་ར། ཁོ་རང་ཚོ་ལ་ལུས་རྩལ་དེ་དག་ཨེག་སར་སའིཛ་ཞིག་རག་འགྲོ་ར། འདི་དང་ཆ་ལ་ནི་རྒན་གོག་ཁ་ཤས་ད་ནང་ལ་སྐོར་ར་རྒྱག་མ་ཐུབ་མཁན་འདི་ཁ་ཤས་ཤིག་ནང་ལ་སྦུག་ལ་ཉལ་བསྡད་མཁན་འདི་ཁ་ཤས་ཡོད་ར། དེ་ཚོ་ལ་ནི་དམིགས་བསལ་གྱིས་ད་ད་ལོ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་ལྟ་USAID་གི་དངུལ་གནང་བྱས་ཨ་ནི་ད་ལྟ་ང་ཚོ་དེ་ལ་རྒན་གོག་ཚོ་ལ་ར་མ་སཱཇ་གི་ཨ་ནི་མི་ཤིན་གཉིས་དང་ཨ་ནི་ཕུཊ་མ་སཱཇ་གཉིས་བྱས་ནས་ཨ་ནི་མི་ཤིན་བཞི་ཨེ་འདི་ཉོས་ཤག་ར། མ་སཱཇ་གི་མི་ཤིན་ར། ད་ང་ཚོ་མོལ་དོར་དོ་མ་སཱཇ་དང་ཨེ་འདི་རྐང་བཞི་ཉོས་ཤག་ར། འདི་ངས་དེ་རིང་བརྙན་ཐུང་བསྟན་འོ་ར། པུ་ར་སྐོར་རྒྱག་རེད། རྒྱབ་ལོགས་ཕྱོགས་སང་ཆུ་ཕྱོགས་རེད། རེད། དེ་མདུན་ཕྱོགས་བཞི་ལས་ཕྱོགས་གསུམ་ལས་རེད། རྒན་གོག་ཝག་འགྲོ་ས་དེ་ཆ་ལ། མ་ཎི་ལག་སྐོར་204། མ་མ། ཞུ་ཚོད་ཤི་ད་དེ་མ་ཧོ་ནས་ཧོ་ན། ད་དེ་རིང་རྒན་གོག་ཚོ་ལ། བཀྲ་ཤིས་བདེ་ལེགས། ཨ་མ་གི་མ་སཱཇ་སི་ཀུ་ཤི་ཉོས་དོ། བཀྲ་ཤིས་བདེ་ལེགས། ད་མོ་ཊ་གི་ནི་ལ་གཞན་ལས་རག་མི་ཤིན་བདེའུ་རག་ཚང་མ། ཁ་ལག་སེ་སེ། མ་སཱཇ་ཅན་དེ་ཡག་པོ་འདུག་ཉོས་དོ། རྒན་གོག་ཚོ་ལ་དཔེ་ཡག་པོ་རེད་ད་དེ། དེ། རྫིག་པོ་འདུག་ཡིན་རྒྱུ། བཏང་ཚར། དཔེ་ཡག་པོ་རེད་དོ། འདི་རྐང་པ། འདི་ད་ག་མེད་ད། སྐྱིབས་ལེ་ད་ད། ཀ་ཡར་རྐང་པ་དེ་ཕ་ཁུ་མེ། དཔེ་ཡག་པོ་འདུག་ཡིན་མོ། ཨ་མ་བཏང་ཚར། མ་ལིས་བཏང་བས། མ་ལིས་ནི་དེ་བཏང་བས་མི་ཤིན་བཏང་མེད་བཏང་། ཟི། དེ་ད། ཨོ་ཧོ། དེ་གོ་རེ་རྐང་པ་པུ་ར་རྙོག་མ་རེད། གང་རྙོག་པ་དེ་ལ་བཞག་ད། बाप रे। ད་རྐང་པ་ཡི་བཀྱག་གི་རེད། བཀྱག་གི་འདུག་ཊའིམ་སེཊ་བྱས་ཡོད་རེད་དེ་རེད། ཊའིམ་དེ་སྐར་མ་10་15་20། སྐུམ་10་15་20་འདུག་ཨ་ལེ། ད་རྐང་པ་ཡི་སྐུམ་བཟོ། འདི་མི་ཤིན་ཡག་པོ་ཞིག་འདུག་དེ་ནི་ཕུཊ་མ་སཱཇ། ད་རྐང་པ་བཅུག་རྐང་པ་ཡར་བཅུག་མགོ་མ་བཞག་མོ། མགོ་མ་བཞག་ཡར་མ་བཞག་ན་ཟུག་འདི་འདི་ལ་རྐང་པ་ཉུང་ངུ། ཁྱེད་མེད་ད་འགྲིག་ད་དེ་དེ་རུ་ཨ་རམ་གྱི་སྐར་མ་10་རེད། པུས་མོ་མ་སཱཇ། པུས་མོ་གཞན། པུས་མོ་གཞན་མི་ཅིར་ཏག་ཏག་ཡོད། ད་ད་སྐྱིའུ་ཤོར་དེ་ནས་མ་སཱཇ་བཏང་རོགས། སི་སང་སང་ཅིར་ད། རེད་རེད། ཨ་མ་འདི་ཡག་ག་སྐྱིད་པོ་འདུག་སྐྱིད་པོ་ཡོད་རེད་ག་ལེ་ལ། འོ་ལེ་ལེ་དེ་ད་མིག་བཙུམ། མིག་བཙུམ་ལེ་ལེ་མིག་བཙུམ་མི་འདེ་མོ། མིག་བཙུམ་ལེ་ལེ་ཉན་དེ་ཨ། སྐྱིད་པོ་ཡོད་རེད་ད། ལེ་ལེ་ད། ཨ་དེ། རྨོ་མོར་སའི་ཛི་ཏག་ཏག་ཡོད་ཟེར། རྨོ་མོ་སའི་ཛི་ཏག་ཏག་ཡོད། རྨོ་མོ་མགོ་ཡ་རྒྱག་འདི་ཉན་དགོས་དོ། ཡ་འོ་ད་ཉན་ད་ལེ་ལེ་ཉན་དེ་ཡ། སྐྱིད་པོ་འདུག་སྐྱིད་པོ་འདུག་རྨོ་མོ། སྐྱིད་པོ་འདུག་ཨ་རང་མིག་བཙུམ་ཉན་དེ། མིག་བཙུམ་དེ་སྐར་མ་5། ཨེ་ད། འདི་རྐང་པ་ཕུཊ་མ་སཱཇ། རྐང་པ་ན་གི་ན་རྒན་གོག་ཚོ་ལ། རྐང་པ་མ་སཱཇ་རོ། རྐང་པ། ཨའི་ཐའི་བིར། ཨོ། རྐང་པ་མ་སཱཇ། སྐྱིད་པོ་འདུག་རྐང་པ་བ་ནི་འདི་བྱེད་དོ། དཔེ་ཡག་པོ་རེད་ད་འདི་རྐང་པ་རྩ་ནི། འདི་ནས་ནེམ་ཀིར་དེ་ཏིས་ཀོ་དེ་འདི་རྐང་པ་དེ་ཉ། ཉ་ནི་མ་བྱེད། ད་སྐྱིད་པོ་འདུག་ག་འདོད་དེ་རྨོ་མོ། རྐང་པ་ཝིང་ཝིང་བྱེད་དེ། སྐྱིད་པོ་རེད་ད་འདི། རྐང་པ་བསྡམས་ཏེ་ཅིག་རེད། བསྡམས་ཅིག་ལུས་རེད་མ། ཨ་མ་དེ་སྐྱིད་པོ་ད་བྱེད་ཤི་མོ། སྐྱིད་པོ་འདུག་དགོང་དག་དེ་ཉལ་འདི་ལ་ད། འདི་རུ་ཉལ་འདི་ལ་ད། རྨོ་མོ་དེ་དགོང་དག་ཉལ་འདི་ལ་ད། མ་ས་ཆི་ཟེར། མ་ས་ཆི། ཨ་ལེ། ཐ་མ་གཉིས་དང་སྐྱིད་པོ་བྱུང་། སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ལེ། ཨ་ལེ། སྐྱིད་པོ་འདུག་ཨོ། ད་དེ་ཡང་སེ་ཡང་སེ་བཏང་ན་རོ། ཨ་ནི་རྐང་པ་པུས་མོ་ན་ཡ་དེ་ཚོ་ཕན་གྱི་རེད། ཨོ། རྒྱབ་སྐེད་པ་ན་ཡ་ད་དེ་ཚོ། བཏང་། ང་ཚོ་ཁོང་ན་ཆ་ལེ། ལོ། གཟིགས་པོ་ཤིས། LED། ད་རྨོ་མོ་བ་རི་ཡིན་ཟེར་ད། སྦྱང་ཟེར་ཨ་ཅེ་རིན་ཟེར་བཏང་བཏང་། རྨོ་མོ་གཟིགས་ཡ་ད། ནེགསི། བཏང་ན་སྐྱིད་པོ་རེད། དེའི་ཚ་དུ་དེའི་དུས་ལ་ཞིག་སྐར་མ་གཅིག་ཕར། ཏིས་དེ། ཏིས་དེ་མོ། དེ་དེ། འདི་ཀ་ནེག་ཊི་སི་པི་ཀར་རེད། འདི་སི་པི་ཀར་མེད་དོ། དེ་དེ་ཡིན་གྱི་སི་པི་ཀར་རེད། ཡག་པོ་འདུག་ད། མོ་དེ་མེད་མེད་ད། དེ་མེད་ལོས་ད་སྐྱིད་ད་བྱས་དེ་ཉལ་འདི་ལོས་མོ་མོ། སྐར་མ་10་ཕྱིན་ད་ལྟ་སྡོད་ཁང་མོ་འདི་དེ་སྐྱིད་ད་བྱས་ཉལ་འདི་ལོས་ད་མོ་མོ་དེ། ཨ་ཡ། རམ་ལ་རོ། ཏང་རོ་ཏང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ང་ཚོའི་ཕོ་གསར་དེ་ད་ཡང་དེ་རིང་ཐུག་སོང་། ཤོག་མོ། ཐ་མ་གཉིས་ཟིན་པས། སྐྱིད་པོ་རེད་ད་འདི་མ་འདི་ནེམ་གི་འདུག་རྐང་པ་ནེམ་རོ། ཡང་སེ་ཡང་སེ་རེ་སྐྱིད་པོ་རེད་ད་འདི། རྒན་གོག་ལ་ཏག་ཏག་ཡོད། ང་ཚོ་འདི་མོལ་ལ་འགྲོ་གི་ཡོད། མེ་སོ་དོ་འགྲོ་དུས་ང་ཚོ་རྐང་རྩེད་ནི་ཚར་གཅིག་བྱེད་ལ་སྒོར་མོ་150 200་འདིར། དཔེ་ཡག་པོ་རེད། ང་ཚོ་རྐང་རྩེད་བྱེད་ཀྱི་མེ་སོ་འགྲོ་དུས་མཚམས། དཔེ་ཡག་པོ་རེད་ད། ད་རྨོ་མོ་བ་རི་རེད་ད། ད་ཡང་། ཨོ་ཐུགས་རྗེ་གནང་། བཀའ་དྲིན་ཆེ། ད་དེ་གཉིས་ཤོར་དགོས་རེད། ད་ཡང་ང་གཉིས་ཤོར་དགོས་ད། ལག་པ་བཙུགས། ལག་པ་དེ་བུ་ལ་བླུགས། ཨོ་ཐུགས་རྗེ་གནང་། རྐང་པ་མར་བླུགས། མ་སཱཇ་གཉིས། ཕུཊ་མ་སཱཇ་གཅིག། ཨོ། ད་མ་སཱཇ་ག་རེ་བྱེད་ཡིན་མིན་དེ། ད་ལག་པ་ལ་འགྲོ་གི་ཟེར་ད་འདི་རེད། རྐང་པ་ལ་སླེབས། ཁོ་རེ་དེ་ནས་ལྟ་ཡི་འདུག་འདི་གཞས་ཡོད་ད་གཡས་གཡོན་ལ། གཞས་ཉན་ན་སྙིང་རྗེ་སི་པི་ཀར། དེ་ལ་སི་པི་ཀར་ཞིག་འདུག་འདི་ཚོ་ཞིག་ལ་སི་པི་ཀར་ཞིག་འདུག་ཨ་ནི་བུ་ལུ་ཊུ་ཐི་ཀ་ནེག་བྱས། གཞས་ག་རེ་ཉན་འགྲོ་ན་གཞས་ཉན་འདུག་དེ། དེ། ད་གཞས་བཏང་ཤག་བར་ད་གཡས་གཡོན་ནས། མ་འཁྲབ་མེད་ཞིག་ད། ལག་པ་གང་པོ་བླུགས་ཡ་མོ། ཞབས་བྲོ་རེད་དོ། ཨོ། སྒྲ་སྙན་དང་དོ། རྨོ་མོ་སྐྱིད་པོ་ཞིག་བསྡད་ཤག་རྨོ་མོ་གཞས་བཏང་ནས་སྐྱིད་པོ་ཞིག་བསྡད་དེ་ད་དེ། སྐྱིད་པོ་འདུག་རྨོ་མོ། སི་སང་སང་ཞིག་དེ་རྒྱབ་ནས། ཨེ་ཏིང་ཏིང་ཞིག་དོ། རྨོ་མོ་ཏིང་ཏིང་ཞིག་བཏང་ཟེར། ཨ་ཡོ། ང་ཚོ་སྔ་དྲོ་ཁྱོད་ལ་ལོག་ནས་ངས་གཞས་བཟོས་རེད། རེད་རྨོ་མོ་གཞས། ཨ་ཡ་དཔེ་ཧང་སང་ཡ་སྐྱིད་པོ་འདུག་རྒན་ཁོང་ཚོ་དགའ་པོ་ཞེ་ཅིག་ད་དེ། དངོས་གནས་དཔེ། རྨོ་མོ་ཅིག་དེ། རྨོ་མོ་སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ཡོ། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང། དེ་མ་རེད། དེ་རེད་མ་རེད། སི་སང་ཞིག་ཟེར། ཨ་མོ། སི་སང་ཞིག་དེ། རྒན་གོག་ཚང་མ་ང་དང་ཁོ། ད་རྒན་གོག་དེ་པཱ་ལགས་བ་རེད་ཤག་སྐྱིད་པོ་འདུག་ཨ་རྨོ་མོ། རྐང་པ་ནང་ལོགས་ཨེ་འདི་ཞིག་རེད་སྟེང་ཀ་ནི་ཡ། ད་ག་རེ་བྱ། གསོལ་ཇ། ཨ་ལེ་ཚེས་གསུམ་པ། ཇ་བོད་ཇ་རེད་སྔ་མོ། ཨ་མ་ཞིམ་མདོག་རེད་གསོལ་ཇ། མ་བྱན་ལ་ཡ་ཇ་གསོལ་ས་རེད་ད་དེ། ཁྱུ་དེ་བུ་མོ། ཁྱུ་དོ། ཨེ་ཡག་པོ་ཞིག་གཏོང་བ། སུ་བྱས་ན་ཡང་དེ་ལས་ཅིག་ན། ཨེ་དེ་ནས་ཚ་མིག་པོ་བྱེད་དོ། ཚ་བོ་ཞིག་ཧི་ཊར་འགྲོ། ཧི་ཊར་དེ་མེད་པ་ཟེར་ན་དམར་པོ་དེ་ནས་མེད། ཨ་ནི་དེ་ཞིག་དེ་ཞིག་ཁ་ཤས་ཡང་པུས་མོ་ལ་དེ་ཧི་ཊར་དེ་ཁོ་ལ། ཧི་ཊར་དེ་འདི་པར། ཡོད་དང་། ཚ་མིག་པོ་བྱེད། ཨ་ལེ་རྨོ་མོ་ནང་ག་སར་ག་ཚོད་རེད་རྨོ་མོ། ད་རྨོ་མོ་སྐྱིད་པོ་ཞིག་བྱུང་ཡ་ས་ཡང་སེ་ཡང་སེ་འདི། རྨོ་མོ་སྐྱིད་པ་བྱས་ནས་སྒོ་ནས་ཤི་བཏང་གི་ཡིན་ལ་སྟེ། ང་ཚོ་བི་ཌིའོ་ཨང་དེ། བི་ཌིའོ་དེ་མ་ས་ཤེས་པས་ལ་ཤེས་ང་ཚོ་པི་ཤ་སྤྲད་བར་དེ་ལ་ཤེས། ཨ་རེ། ག་རེ། ད་རྨོ་མོ་གཞས་ཤིག་བཏང་ཡོད་ལོས་ཡོད་ས་རེད། རེད་གཞས་རེད། ཨ་རི་དེ་ལ་ཙོང་གི་རྒྱལ་ལོ། ཨོ་ངའི་ད་སོ་ལ་ཡ་ལེ་ལ། ཨ་ཏི་ཧེ་ལ་བེ། ཀྲང་མ་དེ་ལ་སེ་ཀྲང་མེ་ལ་དོ། ངའི་ཡུལ་ཀྲང་ལ་ཧར་ས་ལ་ཨ་མ་དོ། སེ་ཀྲང་དེ་ལ་ཁ་ལོང་ལོ། ང་ཧར་རྫོང་དང་སྐྱིད་པའི་དགོན་ཞིག་ཕྱོགས་ལ་ལོག་ནས་འགྲོ། རྫོང་ཁ་ལ་ལོག་འགྲོ། ཨོ་ཡ་རྨོ་མོ་ཐུགས་རྗེ་ཆེ། གཞས་དངོས་གནས་རྨོ་མོ་ཡག་པོ་ཞིག་གཏོང་འདུག་ད་གཞས། ང་ཡིན་འདི་ཡིན་ད་གཞས་འདི། ཨོ་ཡ་རྨོ་མོ་ཐུགས་རྗེ་ཆེ། ད་སུ་ཆོས། སུ་ཆོས་ད་འདི། ཐུགས་རྗེ་ཆེ། ལོ་འཁོར་འདི། ད་མ་ཎི་ལོ་འཁོར་204ཡོད་ལ་ས་འདི་མཐའ་འཁོར་དུ། རྒས་གསོ་ཁང་མཐའ་འཁོར་དུ་ག་རེ་རེད། རྒན་གོག་སྐོར་ར་རྒྱག་ས་ཡོད་རྒྱུ། མ་ཎི་ལོ་འཁོར་མཐའ་འཁོར་དུ་སྐོར་ར་རྒྱག་ཡོད་རྒྱུ། མ་སཱ་ཇི་བཏང་ཡོད་དུ་མ་རེད་ཨ་ཅེ་ཚེ་རིང་། ཆུ་གློག་ད་ནི། ཆུ་གློག་ཡག་པོ་ཞིག་ཡོད་དེ་ད། ཆུ་གློག་ཨ་ལས་ཆུ་གློག་ད་ད་མེད། ཨ་ལས་ལས། དེ་གི་སུས་ཀྱི་པུ་ར་དེ་ནི་མ་གཏོང་། ཨ་ལས་ད་ལྟ་ཕིཊ་བཀར་རྒྱུ་ཡིན་རོ། ཨ་ལས་ལས། ཨ་ནི་མ་སཱ་ཇི་སྐྱིད་པོ་འདུག་སྐྱིད་པོ་འདུག་ཡ། སྐྱིད་པོ་རེད་ད། ཁྱེད་ཚེ་རིང་ད་ཞེར་བཏང་མི་ཡོད་ད། ད་སུ་པོ་ཐང་པོ་རོ། ད་ག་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 བཏང་བྱས་ནས་དཀའ་ལས་ཡོད་རྒྱག་ས་རོ། ཆུ་ཤམ་དེ་གའི་བཏང་ན་བཟོ། རེད། དེ་ད་དངོས་གནས་ལས་ཀ་བྱེད་དུས་ནི་ཐང་ཤོས་རེད། རེད་རེད། དཔེ་ཡག་པོ་བྱས་ཟེར། ཡུལ་དེ་ཐེག་ཆོ། དེ་རྒན་གོག་གཅིག་དེ། པོ་ཐེག་ཆོ། པོ་ཐེག་ཆོ་ཀིབ་ལེ། རྒས་གསོ་ཁང་རེད་རྒན། ཁོ་ཁེབ་སང་བསྟན་འདིར་དེ་ད། ཚ་བ་དེ་ལབ་ས་དེ་འཇམ་རྒྱག་ས་ཞིག་དེ་རྨོ་མོ་སྐྱིད་ཐག་སྐྱིད་ཐག་ཤོད་འདི། ཨ་ཡ་རྐང་པ་རེད་རྨོ་མོ། ཨ་ཚོ་ད་ད། ཨ་དེ་དང་པོ་མཛེས་མ་དེ། ཨ་དེ། རྨོ་མོ་སི་ར། མ་རེད། མ་ར། རྨོ་མོ་ན་དེ་ག་བ་རེད་གྲོང་སྡེ། ཨེན། གྲོང་སྡེ་ཨེ། ཨེ་རེད་ཨ་ལེ། ཨེན་ཨ་ལེ། ཨེན་ཨེན་ཨེན། ཨ་ལེ་ལེ། དེ་རྨོ་མོ་བྱས་པས། ཨེ་དེ་དེ་དེ་ཅི་ལེ། རྨོ་མོ་ཡིན་ལ། སྐྱིད་ཐག་ཆོད། སྐྱིད་པོ་ཞིག་བྱུང་ཡོད་ཟེར་རྒན་གོག་ཚང་མ། ཡང་སེ་ཡང་སེ་ཞེས་ཚང་མ་ལ། བཱའི་བཱའི། བཱའི་བཱའི། འགྲོ། དེ་ནས་ཨ་ལེ། དེ་ནས་ཚང་མ་མ་ཎི་ལོ་འཁོར་འདི་ཁ་ཆུ་ཤོད་ལིར་འདུག་དེ་ཁ་ཆུ་རོ་འདུག་སོ། འདུག་སེ་འགྲོ་མ་ཎི་ལོ་འཁོར། ཨ་ལེ། ལེ་སེ་ད་ལྟ་ལེ་སེ།